ནིའུ་ཡོག་དང་ནིའུ་ཇེར་སིའི་ཁུལ་ལ་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་དང་། དེ་རིང་དེ་བྱམས་བརྩེ་དགེ་རྩ་ཚོགས་པའི་ངོས་ནས་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡས་ལ་ཡ། འབྱུང་འགྱུར་གྱི་རེས་གཟའ་པ་སངས་ཕྱི་ཟླ་11ཚེས་པ་11ཉིན་མོ་ལ་ཡ། ཀུའིན་སི་ཌ་ཀ་ཀ་ལབ་ནང་ལ་ཡ་བྱམས་བརྩེ་དགེ་རྩ་ཚོགས་པས་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་མཚན་ཚོགས་ཅིག་ད་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་མཚན་ཚོགས་དེའི་གཙོ་བོ་དམིགས་ཡུལ་དེ་མཚན་ཚོགས་དེའི་ཐོག་ནས་ཡོང་འབབ་ཁེ་བཟང་གང་བྱུང་བ་དེ་ང་རང་ཚོ་རྒྱ་བལ་འབྲུག་གསུམ་རེད། ད་ག་ནང་བཞིན་གྱི་བོད་ནང་ལ་ཡོད་པའི་ཨ་ནི་ཛ་དྲག་གི་དཀའ་ངལ་འཕྲད་བསྡད་མཁན་ཨ་ནི་ནད་པ་དེ་ཚོ་ལ་ཡ་སྨན་རིན་གྱི་ཆེད་དུ་ལ་ཡ་རྒྱབ་སྐྱོར་བྱེད་ཡས་ཀྱི་ཆེད་དུ་གཙོ་བོ་དམིགས་རྩ་བཟུང་བྱས་ང་ཚོ་དེ་རིང་དེ་དཔལ་འབྱོར་བསྡུ་སྐུལ་གྱི་ལས་གཞི་ཅིག་སྤེལ་གྱི་ཡོད་ཟེར་ཞུ་ཡས་ཡིན། ད་རྩ་བའི་མང་ཆེ་བ་ཅིག་མཁྱེན་གྱི་ཡོད་རེད། ང་རང་ཚོ་ནིའུ་ཡོག་ལ་མོ་ཊ་བཏང་མཁན་ཨུ་བར་ཁ་ལོ་བ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་2016ནས་ད་ཨུ་བར་མོ་ཊ་བཏང་མཁན་ཁག་ཅིག་གིས་འགན་འཁྱེར་བྱས་ཨ་ནི་བྱམས་བརྩེ་དགེ་རྩ་ཚོགས་པ་ལབ་ཡས་དེ་ཐོག་མར་བཙུགས་གནང་བྱས། ད་ལྟ་བར་དུ་ལོ་དྲུག་ཞིག་ཏུ་ཕྱིན་འགྲོ་གི་འདུག་ད་ལོ་དྲུག་གི་རིང་ལ་ཡང་ང་རང་ཚོ་བོད་དང་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཉམ་ཐག་མི་གྲངས་ཧ་ལམ་117ལྷག་ཅིག་ལ་ང་ཚོ་ད་ལྟ་བར་དུ་ཨ་ནི་དཔལ་འབྱོར་གྱི་ད་སྨན་རིན་རེད། ད་ག་ནང་བཞིན་གྱི་ཉམ་ཐག་ཡིན་ན་འཚོ་བའི་མཐུན་རྐྱེན་སྦྱར་ཡས་ལ་སོགས་པའི་དེ་འདྲའི་གི་ཐོག་ནས་མི་117ལྷག་ཅིག་ད་ལྟ་བར་དུ་ང་ཚོ་རོགས་པ་བྱེད་ཐུབ་པ་དེ་འདྲ་བྱུང་ཡོད་ཟེར་ཞུ་ཡས་ཡིན། ད་འདི་གི་འགྲོ་སྟངས་འདྲ་བོ་དེ་ང་རང་ཚོ་ཟླ་བ་རེ་རེ་ལ་ཨ་ནི་རྒྱ་བལ་འབྲུག་གསུམ་དང་བོད་ནང་ལ་ད་ཉམ་ཐག་ཛ་དྲག་གི་དཀའ་ངལ་འཕྲད་བསྡད་མཁན་ཐོ་གཞུང་ཡར་བསྡུས་བྱས་དེའི་ནང་ལ་ཆེས་ཛ་དྲག་ཆེ་བའི་གི་ད་དཀའ་ངལ་འཕྲད་བསྡད་མཁན་མི་གཉིས་ཀྱི་ཡར་བདམས་ནས་མི་རེ་རེ་ལ་སྒོར་མོ་1000། ཨ་སྒོར་1000་1000དུ་ཕུལ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་ད་ཚོགས་མིའི་ངོས་ནས་ལོ་རེ་རེ་ལ་སྒོར་མོ་100་100ཨ་ནི་ཚོགས་པ་ལ་ཡར་ཞལ་འདེབས་ཕུལ་ཡས་དང་། ད་ག་ནང་བཞིན་གྱི་སྐབས་བབ་ཀྱི་རྒྱུན་ལས་ཚོ་ངོས་ནས་ཨ་ནི་ལོ་རེ་རེ་ལ་དཔལ་འབྱོར་བསྡུ་སྐུལ་ཐེངས་མ་གཉིས་ཤིག་ཆེ་བ་བཅས་དཔལ་འབྱོར་བསྡུ་སྐུལ་གྲ་རྒྱས་པ་ཅིག་དང་ཡང་ནང་ཚགས་ཁ་ལོ་བ་གཅིག་པུ་འཛོམས་བྱས་དེ་འདྲའི་གི་དཔལ་འབྱོར་བསྡུ་སྐུལ་ལས་གཞི་མ་འདྲ་བ་ཁག་གཉིས་སྤེལ་བྱས་ད་ལྟ་བར་དུ་ལ་ཡ་ད་ལོ་དྲུག་ཕྱིན་ནས་དེ་འདྲ་ཕྱིན་ཚར་བ་དུ་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་པའི་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་བར་དུ་ཉམ་ཐག་མི་གྲངས་117ལྷག་ཅིག་ལ་རོགས་པ་བྱེད་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ཚང་མ་ང་རང་ཚོ་ཁ་ལོ་བའི་ད་བོད་པའི་ཁ་ལོ་བའི་གི་ངོས་ནས་ད་བོད་པའི་སྤྱི་ཚོགས་ལ་ཡ་ཕྲན་བུ་ཅིག་ཞབས་འདེགས་ཞུ་ཡས་ཀྱི་སྤྱི་ཚོགས་ཞབས་འདེགས་ཞུ་ཡས་ཀྱི་དམིགས་རྩ་གཙོ་བོ་བཟུང་བ་གཅིག་དང་ལྷག་པར་དུ་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ཉམ་ཐག་ལ་ཡ་ཨ་ནི་ལྟ་སྐྱོང་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་དུས་དང་རྣམ་པ་ཀུན་ཏུ་བཀའ་ཕེབས་ཀྱི་ཡོད་པ་སོང་ཙང་ད་ང་རང་ཚོ་ཨུ་བར་མོ་ཊ་བཏང་མཁན་ཚོའི་ངོས་ནས་ཡིན་ནའི་བོད་པའི་སྤྱི་ཚོགས་ལ་ཕྲན་བུ་ཅིག་ཞབས་འདེགས་སྒྲུབ་ཐུབ་ཡས་ཆེད་དུ་ལ་ཡ་ནི་ཚོགས་པ་དེ་བཙུགས་བཞག་པ་ཅིག་ཡིན་དུས་ཙམ་པ་ལ། འདི་མུ་མཐུད་ནས་གནས་ཡས་དང་མུ་མཐུད་ནས་ད་བོད་མི་ཉམ་ཐག་ཚོ་ལ་དཔལ་འབྱོར་གྱི་ཐོག་ནས་རོགས་པ་བྱེད་ཐུབ་ཡས་ཆེད་དུ་ལ་ཡ་ད་ལྟ་ང་ཚོ་འབྱུང་འགྱུར་གྱི་རེས་གཟའ་པ་སངས་ཉིན་མོ་དེ་ལ་ཡ་དཔལ་འབྱོར་བསྡུ་སྐུལ་གྱི་མཚན་ཚོགས་ཅིག་གོ་སྒྲིག་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ས་གནས་ནིའུ་ཡོག་རེད། ནིའུ་ཇེར་སི་རེད། ལྷག་པར་དུ་ཁ་ལོ་བ་དང་ཁ་ལོ་བའི་ནང་མི་རེད། ད་ག་ནང་བཞིན་གྱི་མོ་ཊ་བཏང་མཁན་མིན་པ་ར་ཅིག་ཡིན་ན་ཡང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གང་མང་མང་ཅིག་མཚན་ཚོགས་འདིའི་ཐོག་ལ་རྒྱབ་སྐྱོར་མཚོན་ཆེད་དུ་མཉམ་ཞུགས་གནང་རོགས་གནང་ཟེར་ཞུ་ཡས་ཡིན། མཚན་ཚོགས་འདིའི་སྐབས་ལ་ཡང་ང་ཚོའི་གཞས་སྣ་བོད་ཀྱི་གཞས་སྣ་འདྲ་མིན་སྣ་ཚོགས་རེད། ད་ག་ནང་བཞིན་གྱི་ཞལ་ལག་དེ་ཚོ་ཡང་གང་གཟབ་གཟབ་ཅིག་གོ་སྒྲིག་ཞུས་བཞག་ཡོད། དེ་འདྲ་ཡིན་ན་མི་མང་གང་མང་མང་ཅིག་ཐུགས་རྗེ་གཟིགས། ང་རང་ཚོ་ད་བོད་མི་ཉམ་ཐག་དེ་ཚོ་ལ་ཡང་རོགས་པ་བྱེད་ཡས་ཀྱི་གཙོ་བོ་དམིགས་ཡུལ་ཅིག་ཡིན་པ་སོང་ཙང་དེའི་ཐོག་ལ་ཡང་ང་ཚོ་ཚང་མའི་ངོས་ནས་ཧ་རུ་བ་རུ་བྱས་ནས་གནང་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། ཚང་མར་བཀྲ་ཤིས་བདེ་ལེགས།